སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསར་པ་འགོ་འཛུགས་སྐབས་ཆེད་དུ་བསྩལ་བའི་གསུང་འཕྲིན་བཀའ་སློབ་དེ་གཟིགས་རོགས་གནང་། ཡ། ད་དེ་རིང་འདི་ཨ་ནི་གསར་འགྱུར་ཉན་མཁན་ཁྱེད་རང་ཚོ་ཅིག་མཆེད་གྲོགས་ཕོ་མོ་ཚང་མ་ལོག་ལ་ཡ་ངས་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཨ་ནི་དེ་རིང་འདི་ད་ངའི་སྐྱེས་སྐར་དུས་ཚིགས་དང་བསྟུན་བྱས། ཨ་ནི་དེ་རིང་འདི་ཁྱེད་རང་ཚོ་ཅིག་ངས་འཚམས་འདྲི་བྱ་ཅིག་གོ་སྐབས་ཤིག་བྱུང་བ་རེད། ས་ད་གལ་ཆེ་ཤོས། ང་རང་ཚོ་བོད་མི་མི་རེ་ངོ་རེའི་ཆ་ནས། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་། བདེ་སྐྱིད་འདི་ད་ང་ཚོ་ཅིག་གི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ང་ཚོ་ལས་འགན་ཅིག་ཡོད་རེད། འདི་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་ཟེར་འདི་ང་ཚོ་བོད་མི་ས་ཡ་དྲུག་གི་མི་རིགས་ཀྱི་ཞེན་ཁོག་བྱས་ནས་སྐད་བཤད་པ་གཅིག་པོ་རེད་མི་འདུག་ག། ད་ང་དེ་བཙན་བྱོལ་ཆགས་ནས་ལོ་དེ་ཕྱིན་པ་རེད། ད་མཁས་དབང་མང་པོ་ཐུག་གི་ཡོད་རེད། ཚན་རིག་པ་མང་པོ་ཐུག་གི་ཡོད་རེད། དེ་འདྲས་ཀྱི་མི་སྣ་འདྲ་མི་འདྲ་མང་པོ་ཐུག་པའི་ཁ་ཐུག་ལ་ཡ། དངོས་གནས་ད་ཅིག་ང་ཚོ་བོད་ལ་ཡ་ཅིག་ལོ་སྟོང་ཕྲག་ལྷག་གི་རིང་ལ་ཅིག་རྒྱ་གར་གྱི་ད་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཅིག་སེམས་ཁམས་རིག་པ་དེ་གཅིག། ཨ་ནི་ཚད་མ་རིག་པ་དེ་གཉིས། ད་ག་ནང་བཞིན་གྱི་ལྟ་གྲུབ་སྐོར། ནང་ཆོས་ཀྱི་མིའི་སྐྱབས་འགྲོ་དང་འབྲེལ་བའི་དེ་འདྲའི་ཆོས་གཅིག་པོ་མེད་པ། གང་ལྟར་ནང་ཆོས་ཀྱི་གཞུང་ནས་བློ་སྦྱང་དགོས་ཡིན་དུས་ཙང་ནས་ང་ལ་བློ་ཡི་རྣམ་གཞག་དེ་ཞིབ་ཕྲ་ཞིབ་ཤེས་ཀྱི་ཡོད་རེད། ཨ་ནི་བློ་སྦྱང་སྟངས་དེ་དད་པ་གཅིག་པོ་མེད་པ་བྱས། བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་རྒྱུ་མཚན་དཔྱད་པ་བྱས་ནས་འགྲོ་དགོས་རེད་ཟེར་ནས་གསུངས་པ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་གིས་རྒྱུ་མཚན་དཔྱད་པ་བྱེད་ཡ་ལ་ཡ་ཨ་ནི་གཏན་ཚིགས་རིག་པ་དེ་གསུངས་བྱས། དེ་དེ་རིང་ཁ་སང་ཧ་ལམ་ད་འཛམ་བུ་གླིང་འདི་སྒང་ལ་ནང་པའི་ལུང་པ་མང་པོ་ཞིག་ཡོད་རེད་དེ། དེ་ཚོའི་ནཱ་ལེནྡྲའི་མཁས་པའི་གཞུང་ད་ལྟ་ཅིག་མ་ཉམས་པ་བྱས་ནས་རྒྱུན་འཛིན་བྱེད་མཁན་དེ་བོད་པ་གཅིག་པོ་མ་གཏོགས་མེད་བསྡད་པ་དེ་ངས་གསལ་པོ་ཞིག་མཐོང་གི་འདུག། ས་དེ་འདྲ་ཡིན་དུས། དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་ང་ཚོ་བོད་པས་ལོ་སྟོང་ཕྲག་ལྷག་གི་རིང་ལ་བདག་པོ་བརྒྱབ་བཞག་པ་དེ་ད་དེ་རིང་ཁ་སང་བོད་མི་ས་ཡ་དྲུག་གི་བདེ་དོན་ཙམ་སོ་སོའི་རིག་གཞུང་ཙམ་མ་ཡིན་པ་གང་ལྟར་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོང་བསྡད་པ་ཅིག་དེ་ངས་གསལ་པོ་མཐོང་གི་འདུག། ད་དེ་འདྲ་ཡིན་དུས་ཨ་ནི་སོ་སོའི་ཅིག་ད་ཅིག་སངས་རྒྱས་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དེ་ང་ཅིག་བཤད་སྙིང་འདོད་སོང་། ཨ་ནི་དེ་ཡི་དེ་འདྲའི་གི་ད་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡ་དེ་བོད་སྐད་ལས་ཡག་ཅེས་མི་འདུག། ལེགས་སྦྱར་སྐད་ནི་ཡོད་མ་རེད་ད། མཁས་དབང་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས། ཅག་དེ་འདྲ་ཡིན་དུས། རིག་གཞུང་གཏིང་ཟབ་ད་ལྟ་འཛམ་བུ་གླིང་འདི་སྒང་ལ་འབྲེལ་བ་ཡོད་བསྡད་པ་འདི་འགྲེལ་བཤད་རྒྱག་ཡ་འདི་བོད་སྐད་འདི་ཡག་ཤོས་རེད་ཤག། ས་དེ་འདྲ་ཡིན་དུས། ང་རང་ཚོ་བོད་པ་ཚོ་དངོས་གནས་ཅིག་གི་སྤོབས་པ་བྱེད་ཆོག་ཡ་ཅིག་ད། ཅིག་དངོས་གནས་ཅིག་གི་ད་ང་ཚོ་མ་འོངས་པ་ལ་ཡ་ང་ཚོས་འཛམ་བུ་གླིང་འདི་སྒང་ལ་ག་ལ་གང་འཚམ་གྱི་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཡོད་བསྡད་པ་ཞིག་མཐོང་གི་འདུག། དེ་ཁྱེད་རང་ཚོ་དེ་རིང་ཅིག་ངས་འདི་ལྟ་སྐྱེས་སྐར་གྱི་དུས་ཚིགས་དེ་ཅིག་གི་གཏམ་བཟང་གི་བཟོ་འདྲ་ཅིག་ང་དེ་བཤད་སྙིང་འདོད་བྱུང་། ང་རའི་ངོས་ནས་ཆ་བཞག་ནས་ཅིག་དངོས་གནས་སོ་སོའི་སེམས་ལ་སྤོབས་པ་སླེབས་ཀྱི་འདུག། དེ་ཅིག་བྱས། དེ་ནས་ད་དེ་རིང་ད་ཁྱེད་རང་ཚོས་ད་ང་ཚོ་ད་བོད་སྐད་སྒང་ད་རླུང་འཕྲིན་སྡེ་ཚན་འདི་ད་ཅིག་ལས་རིམ་ཏོག་ཙམ་ཅིག་རྒྱ་སྐྱེད་ཡག་བཟོ་ཅིག་བཤད་ཀྱི་ཡོད་འདྲ། ཟེར་ང་ཞེ་དྲག་དགའ་པོ་བྱུང་། ཨ་ནི་ང་ཚོ་ད་བོད་ནང་ད་ཨ་ཅང་ཅང་བོད་ཕྱི་ལ་ཡོད་མཁན་བོད་པ་ཚོས་ཅིག་དབྱིན་ཇིའི་སྐད་དང་ཧིན་དི་སྐད་ཞིག་དང་མ་ཤེས་མཁན་ཚོས་ད་ཅིག་གསར་འགྱུར་རེ་བ་རྒྱག་ས་རེད་དེ་ང་ཚོ་བོད་སྐད་སྒང་ད་གསར་འགྱུར་དེ་རིགས་ཆགས་བསྡད་ཀྱི་ཡོད་རེད། ས་དེའི་རིགས་གནད་འགག་ཆེན་པོ་ཞེ་དྲག་འདུག། ཨ་ནི་ད་བར་དུ་བྱས་རྗེས་ཞེ་དྲག་བཞག་ཡོད་རེད། ད་ད་དུང་ཅིག་ལས་འགུལ་ག་ཚོད་བོད་སྐད་སྡེ་ཚན་རུ་ད་ཏོག་ཙམ་ཕར་རྒྱ་རུ་བསྐྱེད་ནས་དུས་ཡུན་རུ་ཏོག་ཙམ་བསྲིངས་བྱས་བྱེད་བསྡད་ཡག་གི་དེ་འདྲ་ཁྱེད་རང་ཚོས་ཏང་དང་འཆར་གཞི་ཡོད་བསྡད་པ་དེ་ང་བཀྲ་ཤིས་བདེ་ལེགས་ཟེར་གྱི་ཡིན་ལ། འབྲེལ་ཡོད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དེ་ནས་ད་ང་རང་ད་ཅིག་ད་ལོ་ད་ཡག་ད་རྒས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ཨ་ནི་ཅིག་རྩ་བའི་གཟུགས་པོའི་གནས་སྟངས་དེ་བདེ་ཐག་ཆོད་ཡོད། ཨ་ནི་ལྷག་པར་ཅིག་བསམ་བློ་ཆ་བཞག་ན་ཅིག་ད་རྒས་པའི་ཡང་ཅིག་རྫི་བདེ་བའི་གནས་ཚུལ་རེད། ད་ཁྱོན་ནས་མི་འདུག། ད་ ཙང་དེ་འདྲ་ཡིན་དུས་ཚེ་གཅིག་ལོ་བརྒྱ་ཕྲག་འགོར་བསྡད་ཐུབ་ཡག་གི་ང་རེ་བ་རྒྱག་གི་ཡོད་ལ་སྨོན་ལམ་རྒྱག་གི་ཡོད། ཁྱེད་རང་ཚོ་བློ་བདེ་པོ་བྱེད། ཨ་ནི་བར་སྐབས་ང་དེ་ཨ་མི་རི་ཀ་ཡོང་ཡག་རྒྱུ་མཚན་གཅིག་དེ་སྨན་བཅོས་བརྟག་དཔྱད་བྱས་བྱས་འདུག་སེ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཉེ་ཆར་རང་ང་མི་གི་བརྟག་དཔྱད་བྱས་ནས་སྔས་མ་ལོ་གཉིས་ཀྱི་གོང་ལ་བརྟག་དཔྱད་བྱེད་དུས་གཅིག་གི་ཨ་ནི་ལྒང་པའི་རྨེན་བུ་དེ་བ་ཅིག་ལ་ཡ་ཕྲན་བུ་ཅིག་འདི་ཞིག་འདུག་ནད་གཞི་ཞིག་འདུག་ཟེར་ནས། ཨ་ནི་འདི་ཟླ་ཉིན་སྨན་བཅོས་བྱས་བྱས་ད་ད་ནི་ཕ་གིར་བརྟག་དཔྱད་བྱས་པའི་ཁ་ཐུག་ལ་རྦད་དེ་ཤུལ་མེད་རེད་ཤག་ད་སྐྱོན་ཁྱོན་ནས་མི་འདུག་ཡག་པོ་ཞེ་དྲག་འདུག་ཟེར་ནས་འདུག་སེ་བཤད་སོང་། ས་དེ་ཡང་ཁྱེད་རང་ཚོ་ཅིག་གཏམ་བཟང་ཞིག་ཕལ་ཆེར་ཡིན་པའི་སྐད་ཆ་ཡིན། ད་འདི་ཁྱེད་རང་ཚོ་དགོངས་པ་བཅངས། ཨ་ནི་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱིས་ད་བོད་སྤྱི་པའི་ཅིག་ཆོས་དང་རིག་གཞུང་ཨ་ནི་ཐད་ཀར་དཔེར་ན་རྒྱ་ནག་ནང་ལ་ད་ནང་པ་མང་པོ་ཞེ་དྲག་ཡོད་རེད། ཅིག་འདི་གའི་དེ་ལས་ང་ཚོས་མ་འོངས་པ་ལ་ཡ་དཔེ་ཞབས་འདེགས་རླབས་ཆེན་པོ་སྒྲུབ་ཐུབ་ཡ་ཅིག་ང་ཚོ་ཡོད་རེད། སྔར་ཡིན་ནའི་ད་ཆོས་རྒྱལ་ཚོའི་སྐབས་ནས་རྒྱ་བོད་མཆོད་ཡོན་གྱི་འབྲེལ་བ་ཟེར་ཡ་ཅིག་ཡོད་དེ་ཡོད་རེད། སྐབས་རེ་འཁྲུག་པ་རྒྱག་གི་ཡོད་རེད། རེད་དེ་ཡིན་ནའི་ད་ཁྱིམ་མཚེས་བྱས་ནས་དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་ཅིག་སྐབས་ནས་ཨ་ནི་རྒྱ་བཟའ་མི་ཁབ་ལ་བཞེས་ནས་དེ་འདྲའི་གི་ཐོག་ནས་ད་འབྲེལ་བ་བྱུང་བ་ནས་བཟུང་ཅིག་དཔེར་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱི་ཕལ་ཆེར་མ་ཡུམ་དེ་ཕལ་ཆེར་རྒྱ་བཟའ་ཡིན་པ་ཡོད། ཨོ་འདུག་བྱས་ནས་འབྲེལ་བ་ཞིག་ཡོད་རེད། ཡང་སྐབས་རེ་འཁྲུག་པ་བརྒྱབ་བྱས་ཚུར་ལ་ཐུབ་ཚོད་བཤད་ཕར་ལ་ཐུབ་ཚོད་བཤད་བྱས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཙང་ད་ང་ཚོ་མ་འོངས་པ་ལ་ཡ་ཅིག་རེ་བ་བཟང་ས་ནས་རྒྱབ་དགོས་དུས་ད་གང་ལྟར་རྒྱ་བོད་ཅིག་དགྲ་ཟླ་དགྲ་བཤེས་མེད་པ་བྱས་ནས་ང་ཚོ་དངོས་གནས་གཅིག་གཅིག་ལ་ཡ་རྒྱ་ནག་ནས་ཅིག་ང་ཚོ་བོད་ལ་ཡ་ཅིག་ལུང་པ་དངོས་པོ་ཡར་རྒྱས་འགྲོ་ཡ་ཅིག་དཔལ་འབྱོར་ཡར་རྒྱས་འགྲོ་ཡ་དེ་ཚོའི་ཐོག་ལ་ཡ་ཚུར་རོགས་བྱེད་ཐུབ་ཡ་ཅིག་ད་ང་ཚོའི་ངོས་ནས་ཡིན་པ་ཡིན་ན་བོད་ཀྱི་རིག་གཞུང་གཏིང་ཟབ་ཡོད་བསྡད་པ། ད་འདི་ངས་དེ་གི་གོང་ལ་བཤད་བཞག་པ་དེ་ཚོའི་ཐོག་ནས་རྒྱ་ནག་ནང་གི་ནང་པ་ཚོ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་རེད། རྒྱ་ནག་ནང་ལ་ནང་པ་ཧ་ལམ་ཅིག་ས་ཡ་400་སྐོར་བཤད་བསྡད་ཀྱི་འདུག་བ། བྱས་ཙང་ཀ་དེ་ཡི་དེ་ང་ཚོས་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་རོགས་བྱེད་ཐུབ་ཡ་ཅིག་ཏན་ཏན་ཡོད་རེད། དཔེར་ན་འདི་ཅིག་རྒྱ་ནག་གཞུང་གིས་ང་ཅིག་ཁ་བྲལ་བ་རེད་ཟེར་ནས་ཅིག་གང་ལྟར་བའི་ནག་པོར་བརྩིས་བསྡད་ཀྱི་ཡོད་རེད། ཅེས་ཨེ་ནི་ངའི་རྩར་ཚུར་རྒྱ་ནག་ནས་ཚུར་ཡོང་མཁན་དེ་ཚོ་གྲས་ཕྲན་བུ་དཀའ་ངལ་ཡོང་གི་ཡོད་རེད། ཡིན་ནའི་ད་བོད་རིགས་ཡོང་ཡག་ལས་རྒྱ་རིགས་ཡོང་ཡག་ཏོག་ཏོག་ཙམ་ལས་སླ། ད་མི་རིགས་དབྱེ་འབྱེད་གཏོང་གི་འདུག་ག་བྱས་ད་རྒྱ་རིགས་ཡོང་མཁན་དེ་ཚོ་གྲས་ཅིག་ཧ་ལམ་ད་ཅིག་གི་བདུན་ཕྲག་གཅིག་གི་ནང་ལ་ཅིག་གི་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་རིགས་ཅིག་10 15 20་འདྲའི་ཧ་ལམ་ད་ཆད་མེད་པ་ཅིག་རེད། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་རྒྱ་རིགས་དེ་ཚོ་གྲས་དངོས་གནས་མིག་ཆུ་བཏང་བྱས་ཞེ་པོ་ཅིག་དད་པ་དང་མོས་པ་བྱེད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ང་ཚོ་མ་འོངས་པ་ལ་ཡ་ཏན་ཏན་ང་རང་ཚོ་བོད་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཏིང་ཟབ་དེའི་ཐོག་ནས་རྒྱ་ནག་རྒྱ་ཆེའི་མི་མང་སྤྱི་དང་ལྷག་པར་ཨེ་ནི་ནང་པ་ཚོ་ལ་ཡ་ང་ཚོ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་འདྲ་ཡིན་དུས་ཙང་ནས་ང་འདི་ད་སྐབས་རེ་ཡང་འདི་འདྲ་བསམ་བློ་དྲན་ཡོང་གི། ད་ལོ་ཡ་ཏོག་ཙམ་རྒས་ནས་ད་ལོ་རྒས་དྲགས་ཤག་བསམ་པ་མ་གཏོགས་གཞན་དངོས་ཡོད་གནས་ཚུལ་ལ་ང་ཚོས་ཏན་ཏན་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ཅིག་ནང་པའི་ཡུལ་གྲུ་ཁག་གཙོ་བོར་གྱུར་པའི་འཛམ་བུ་གླིང་སྤྱི་ལ་ཡང་ང་ཚོ་ཕན་ཐོགས་ག་ལ་གང་འཚམ་བྱེད་ཐུབ་ཡ་ཅིག་གི་དེ་འདྲའི་གི་གནས་སྟངས་ཤིག་འདུག་ད་འདི་ཁྱེད་རང་ཚོས་ཤེས་པ་བྱས། ང་རང་ཚོའི་མི་རིགས་ཀྱི་སྤོབས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཅིག་ད་དཀའ་ངལ་རུ་འཕྲད་ཡོང་དུས་ཙམ་ནས་དཔེ་སེམས་ཞུམ་ནས་བསྡད་བསྡད་ན་ཞུམ་པའི་ཕོངས་པ་ལས་ཐར་ཡ་ཁྱོན་ནས་ཡོད་མ་རེད། དཔེ་སེམས་ལ་ཡ་སྤྲོ་སེམས་སྐྱེད། སྙིང་སྟོབས་སྐྱེད། ང་ཚོ་ཐུབ་ཀྱི་རེད་བསམ་པའི་སྤོབས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་རྒྱ་ནག་ནང་ལ་འགྱུར་བ་ག་ལེ་ག་ལེ་འགྲོ་བསྡད་ཀྱི་འདུག་ག་སྔ་མོ་མའོ་ཙེ་ཏུང་ཡོད་པའི་དུས་ཚོད། ཏེང་ཞའོ་ཕིང་ཡོད་པའི་དུས་ཚོད། ཅང་ཙེ་མིན་ཡོད་པའི་དུས་ཚོད། ཨ་ནི་ཧུའུ་ཅིན་ཐའོ་སྐབས་ལ་ཞེ་དྲག་ཞེ་དྲག་འགྱུར་བ་ཟེར་ཡོད་མ་རེད། ད་ཨ་ད་ཞི་ཅིན་ཕིང་དུས་ཚོད་དེ་འགྱུར་བ་ག་ལེ་ག་ལེ་འགྲོ་བསྡད་མཁན་བཟོ་ཅིག་མཐོང་གི་འདུག་བྱས་ཙང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། བློ་སྦུག་སུ་དོག་མ་བྱེད་པ་བྱས་བྱས་སོང་ཨ། བློ་རྒྱ་ཡངས་པོའི་ཐོག་ནས་དཔེ་སེམས་ཤུགས་ལྷག་བསམ་གཅིག་ཏུ་བོད་ཀྱི་དཀར་བ་བྱས་བྱས་འདུག་སེ་བཞུགས་ཨ། གཞན་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།